བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་རང་གི་རང་བཙན་གོམ་བགྲོད་ཀྱི་ཉི་མ་གསུམ་པ་དེ། धन्यवाद समेला गाउँ। Thank you so much. ས་མེ་ལེ་ལབ་ཅིག་འདུག་དེའི་གྲོང་གསེབ་ཅིག་འོ་དེ་ནས་འགོ་བཙུགས་ཡ་བྱས་སོང་། དེ་རིང་གི་ལས་རིམ་དེ་ཨ་ནི་ཁྱེད་རྣམ་པ་ཚོས་ཐུགས་རྗེ་རིམ་པས་གཟིགས་རོགས་གནང་། ཐུགས་རྗེ་ཆེ། जय तिब्बत, जय भारत। Support for Tibet. Tibet की आज़ादी, भारत की सुरक्षा। Thank you so much. དེ་ནས་མར་རྒྱ་གར་གྱི་ཅིག་སློབ་གྲྭ་དང་དུ་བ་ཕྱིན་རྒྱུ་གི་ས་ཆ་མང་པོ་ཅིག་འགྲོ་རྒྱུ་ཡོད་རེད། དེ་ཡང་ཅིག་པར་རྒྱབ་ཐུབ་ལ་མ་འདུག་ཅོག་བྱས་ནས་པར་རྒྱག་མཁན་མ་རག་ཅིག་མང་པོ་ཅིག་བླུགས་ཐུབ་མ་སོང་། ཨ་ནི་ཁ་ཤས་དུ་བ་ཡོད་རྒྱུ་ནི་ཁ་ཤས་ང་ལ་རོགས་པ་བྱེད་མཁན་དང་དེ་འདྲའི་དེ་འདྲའི་རྐྱང་རྐྱང་རེད། ཨ་བོད་པ་དེ་འདྲའི་ཐུག་སོང་ནས་པར་རྒྱག་ཐུབ་མ་སོང་། དགོངས་དག་ཞུ་ཡས་བྱས། དེ་རིང་གི་དེ་གལ་ཆེ་ཤོས་ད་ལྟ་ཁྱེད་རྣམ་པ་ཚོ་གཟིགས་པ་ནང་བཞིན་བྱས་ད་ང་རང་གི་རང་བཙན་གྱི་འཐབ་གྲོགས་ཚོས་ཀྱང་ས་རྡ་རམ་ས་ལ་ནས་མར་ཡོང་བྱས་མཉམ་དུ་གོམ་པ་རྒྱག་ག་ཡོང་བའི་གི་རྣམ་པ་ཅིག་རེད། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། जय तिब्बत। जय भारत। जय तिब्बत। जय भारत। Thank you so much. ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོར་རེ་བ་ཞུ་ཡས་ལ་ད་ང་རང་འདི་ནས་མར་ལ་ཨ་ནི་ཅིག་རིམ་པས་ཀྱི་མི་ཚོགས་མང་ས་དང་གྲོང་ཁྱེར་ཆེ་སར་སླེབས་ཀྱི་ཡོད་དུས་ཙམ་པ་ད་དུ་བ་ལ་ཅིག་གསར་ཁང་རེད། གསར་འགོད་པ་རེད། ཤེས་ཡོན་གྱི་བསྟི་གནས་ཁག་དེ་འདྲའི་ནང་ཁྱེད་རྣམ་པ་ཚོ་འབྲེལ་བ་དང་ངོ་ཤེས་པ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ང་ལ་འདུག་ཞེས་བྱས་ཨ་ནི་ཅིག་ངོ་སྤྲོད་དང་འབྲེལ་བ་མཐུད་གནང་རོགས་གནང་ཞུ་ཡིན། ང་ཚོས་ཀྱི་ད་ད་རེས་འདི་མར་ང་རང་འགྲོ་བའི་ཞོར་རྒྱ་ལ་གང་ཐུབ་ཐུབ་ཀྱི་ཨ་ནི་བོད་དོན་འདི་ཚོ་ཅིག་ཁོང་རྣམ་པ་ཚོ་ལ་ཧ་མ་གོ་མཁན་འདི་ཚོ་གོ་བ་དང་ཤེས་རྟོགས་མེད་པ་འདི་ཚོ་ཤེས་རྟོགས་ཡོད་པ་བཟོ་ཡ་དང་ཡང་ཤེས་རྟོགས་ཡོད་པ་རྣམ་པ་ཚོ་ལ་ཡང་ཅིག་དེ་བས་ཀྱང་ནས་བས་དུས་དང་མཐུན་པ་བས་ཁོར་ད་ཉེ་ཆར་བོད་ནང་བྱུང་བའི་གནས་ཚུལ་དེ་ཚོ་ཨ་ནི་ཅིག་གིས་ཁོང་ཚོ་ལ་གསར་སྣོན་ལབ་པ་དེ་འདྲས་བྱེད་ཡ་ཕན་ཐོགས་ཡོང་ས་རེད་ཟེར་གྱི་ཨ་ནི་ཁྱེད་རྣམ་པ་ཚོས་ཕྱག་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ།